གཟིགས་མོ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ཐེངས་འདིའི་འཆི་མེད་ཀྱི་གླེང་མོལ་ལ་གཟིགས་པར་དགའ་བསུ་ཞུ། སེམས་ཀྱི་ཉི་ཟླ་ཅེས་པའི་གི་ས་ཆ་འདི་ནི་ངས་བསམ་ན་ཚང་མ་ལ་ངོ་སྤྲོད་བྱ་དགོས་ཀྱི་མ་རེད། རྒྱུ་མཚན་ནི་ས་ཆ་དེ་ཡི་མཚར་སྡུག་གི་རྣམ་པ་དེ་སྔར་ནས་འཛམ་གླིང་ཡོངས་སུ་ཁྱབ་ཡོད་རེད། སེམས་ཀྱི་ཉི་ཟླ་ལ་ལོ་རྒྱུས་ཡུན་རིང་ལྡན་པ་དང་རང་བྱུང་ཡུལ་ལྗོངས་ལྟ་ན་སྡུག་པས། མཐོ་ཞིང་བརྗིད་པའི་གངས་རི་དང་དྭངས་ཤིང་གཙང་བའི་ཆུ་བོ་རེ་རེ་ནི་ས་ཆ་དེ་ཡི་མཛེས་ལྗོངས་ཤིག་ཏུ་གྱུར་ཡོད། དེས་ན་དེ་རིང་ང་ཚོ་གི་ལེ་ཚན་གྱི་གླེང་གཞི་གཙོ་བོར་ཀོ་ཅན་ཧུང་ཟེར་བའི་མི་འདི་ནི་ངོ་མཚར་བའི་གནས་མཆོག་འདི་དུ་འཚར་ལོངས་བྱུང་བའི་གི་མི་རིགས་ཀྱི་རོལ་དབྱངས་པ་ཞིག་རེད། སེམས་ཀྱི་ཉི་ཟླས་ཁོང་ལ་སྙན་ངག་པའི་འཆར་ཡན་དང་གསར་རྩོམ་གྱི་ཁོར་ཡུག་ཡག་མོ་ཞིག་བསྐྲུན་ཡོད་པས། ཁོང་གི་བརྩམས་ཆོས་ལ་བརྟེན་ནས་སེམས་ཁོང་གི་ཕ་ས་ཕ་ཡུལ་འདི་ལ་བསྟོད་གླུ་ཕུལ་དང་འབུལ་བཞིན་ཡོད།